སློབ་ཚན་བདུན་པ། གསལ་བྱེད་དང་ང་རོ། བསྐྱར་སྦྱང་། ཀ་འགྲེང་བུ་ཀེ། ཁ་འགྲེང་བུ་ཁེ། ག་འགྲེང་བུ་གེ། ང་འགྲེང་བུ་ངེ། ཅ་འགྲེང་བུ་ཅེ། ཆ་འགྲེང་བུ་ཆེ། ཇ་འགྲེང་བུ་ཇེ། ཉ་འགྲེང་བུ་ཉེ། ཏ་འགྲེང་བུ་ཏེ། ཐ་འགྲེང་བུ་ཐེ། ད་འགྲེང་བུ་དེ། ན་འགྲེང་བུ་ནེ། པ་འགྲེང་བུ་པེ། ཕ་འགྲེང་བུ་ཕེ། བ་འགྲེང་བུ་བེ། མ་འགྲེང་བུ་མེ། ཙ་འགྲེང་བུ་ཙེ། ཚ་འགྲེང་བུ་ཚེ། ཛ་འགྲེང་བུ་ཛེ། ཝ་འགྲེང་བུ་ཝེ། ཞ་འགྲེང་བུ་ཞེ། ཟ་འགྲེང་བུ་ཟེ། འ་འགྲེང་བུ་འེ། ཡ་འགྲེང་བུ་ཡེ། ར་འགྲེང་བུ་རེ། ལ་འགྲེང་བུ་ལེ། ཤ་འགྲེང་བུ་ཤེ། ས་འགྲེང་བུ་སེ། ཧ་འགྲེང་བུ་ཧེ། ཨ་འགྲེང་བུ་ཨེ། ཐ་སྙད་བཀླག་པ། ཀ་འགྲེང་བུ་ཀེ། ལ་ཤ། ཀེ་ལ་ཤ། ཀ་འགྲེང་བུ་ཀེ། ས་ར། ཀེ་ས་ར། ཞ། ཉ་འགྲེང་བུ་ཉེ། ཞ་ཉེ། ཁ་འགྲེང་བུ་ཁེ། པ། ཁེ་པ། ཆ་འགྲེང་བུ་ཆེ། བ། ཆེ་བ། ཉ་འགྲེང་བུ་ཉེ། བ། ཉེ་བ། ད་འགྲེང་བུ་དེ། མ་འགྲེང་བུ་མེ། ཚ་འགྲེང་བུ་ཚེ། ཞ་འགྲེང་བུ་ཞེ། ཟ་འགྲེང་བུ་ཟེ། བ། ཟེ་བ། ཡ་འགྲེང་བུ་ཡེ། ར་འགྲེང་བུ་རེ། བ། རེ་བ། ས་འགྲེང་བུ་སེ། བ། སེ་བ། ཚིག་ཐུང་བཀླག་པ། ཕ་ལ་ཉ་འགྲེང་བུ་ཉེ། ཕ་ལ་ཉེ། ཉ་གི་གུ་ཉི། མ། ད་འགྲེང་བུ་དེ། ཉི་མ་དེ། མ་གི་གུ་མི། ཚ་འགྲེང་བུ་ཚེ། ད་འགྲེང་བུ་དེ། མི་ཚེ་དེ། མ་འགྲེང་བུ་མེ། ཆ་འགྲེང་བུ་ཆེ། མེ་ཆེ། ར་འགྲེང་བུ་རེ། བ། ཆ་འགྲེང་བུ་ཆེ། རེ་བ་ཆེ། ཚིགས་བཅད་བཀླག་པ། ཨ་འགྲེང་བུ་ཨེ། མ། ཀ་འགྲེང་བུ་ཀེ། ལ་ཤ། ཨེ་མ་ཀེ་ལ་ཤ། ད་ཆ་ང་ལ་ཉ་འགྲེང་བུ་ཉེ། ད་ཆ་ང་ལ་ཉེ། མ་གི་གུ་མི། ལ། མ་གི་གུ་མི། ར་འགྲེང་བུ་རེ། བ། མི་ལ་མི་རེ་བ། ཕ་མ། ཡ་གི་གུ་ཡི། ར་འགྲེང་བུ་རེ། བ། ཕ་མ་ཡི་རེ་བ། ར་གི་གུ་རི། ད་འགྲེང་བུ་དེ། མ་འགྲེང་བུ་མེ། ར་གི་གུ་རི། ཚ་བ། ཆ་འགྲེང་བུ་ཆེ། རི་དེ་མེ་རི་ཚ་བ་ཆེ། ཆ་ཞབས་ཀྱུ་ཆུ། ད་འགྲེང་བུ་དེ། ལ་བ་བཏགས་ལྦ་ཞབས་ཀྱུ་ལྦུ། བ། ཆ་གི་གུ་ཆི། ལ་གི་གུ་ལི། ལ་གི་གུ་ལི། ཆུ་དེ་ལྦུ་བ་ཆི་ལི་ལི། ད་འགྲེང་བུ་དེ། ཚ་འགྲེང་བུ་ཚེ། མ་འགྲེང་བུ་མེ། ད་འགྲེང་བུ་དེ། ཇ་འགྲེང་བུ་ཇེ། ཆ་འགྲེང་བུ་ཆེ། ཆ་འགྲེང་བུ་ཆེ། དེ་ཚེ་མེ་དེ་ཇེ་ཆེ་ཆེ། ཁ་བ། མ་འགྲེང་བུ་མེ། ལ། ཞ་ཞབས་ཀྱུ་ཞུ། ལ། ཉ་འགྲེང་བུ་ཉེ། ཁ་བ་མེ་ལ་ཞུ་ལ་ཉེ། ཆ་འགྲེང་བུ་ཆེ། ཞ་འགྲེང་བུ་ཞེ། ད་འགྲེང་བུ་དེ། ན་གི་གུ་ནི། ག་ཞ། ཆ་འགྲེང་བུ་ཆེ། ཆེ་ཞེ་དེ་ནི་ག་ཞ་ཆེ། བ་འགྲེང་བུ་བེ། འ་ཞབས་ཀྱུ་འུ། ག་འོག་སུ་ག། པ། ན་ཞབས་ཀྱུ་ནུ། མ། ན་ཞབས་ཀྱུ་ནུ། བེའུ་ག་པ། ནུ་མ་ནུ། ཟ་མ་ཀ་ར། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཟ། ཟ་མ་ཀ་ར་ཀུ་ཤུ་ཟ། ཉ་འགྲེང་བུ་ཉེ། པ། ད་འགྲེང་བུ་དེ། ན་གི་གུ་ནི། ད་འགྲེང་བུ་དེ། ལ། ར་འགྲེང་བུ་རེ། ཉེ་པ་དེ་ནི་དེ་ལ་རེ།